the ashes of global warfare, it brought hope. ཕྱི་ཟླ་12པའི་ཚེས་10ཉི་མ་དེ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་སྤེལ་གནང་སྟེ་བགྲང་བྱ་ཧྲིལ་པོ་75འཁོར་བཞིན། ལྷག་པར་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཚོར་ཧ་ཅང་གི་གལ་འགངས་ཆེ་བའི་ཉིན་མོ་ཞིག་ལ་ངོས་འཛིན་གནང་གི་ཡོད་པ་རེད། ཉིན་མོ་དེ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་མི་ལོ་ཧྲིལ་པོ་34འཁོར་བའི་སྐལ་བཟང་གི་དུས་ཆེན་ཁྱད་པར་ཅན་ཞིག་ཡང་འཁེལ་གྱི་ཡོད་པ་རེད། དེ་ཉིན་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ས་གནས་གང་སར་དུས་སྟོན་དེ་ཉིད་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད། Received the Nobel Peace Prize for 1989 with a gold medal and the diploma. ཕྱི་ལོ་1989ལོའི་སྤྱི་ཟླ་12པའི་ཚེས་10ཉིན་ནོར་ཝེ་རྒྱལ་ཁབ་ཀྱི་གཟི་བརྗིད་ལྡན་པའི་ཚོགས་ཁང་ཆེན་མོ་ཞིག་གི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནོར་ཝེ་ཡུལ་གྱི་རྒྱལ་པོ་དང་རྒྱལ་མོ། དེ་བཞིན་རྒྱལ་ཁབ་ཀྱི་དབུ་ཁྲིད་སོགས་གནད་ཡོད་མི་སྣ་མང་པོ་ལྷན་འཛོམས་སར་ཆེས་གུས་བཀུར་དང་ཆེ་མཐོང་གི་སྒོ་ནས་ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་གི་ཚོགས་གཙོ་མཆོག་ནས་འཛམ་གླིང་གི་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་དགོས་པའི་ཆེ་བསྟོད་ཀྱི་གསུང་བཤད་གནང་ཡོད་པ་རེད། ཨ་ནི་ད་རེས་ཡང་ད་གནས་ཚུལ་འདི་བོད་མི་མང་གིས་དྲང་བདེན་གྱི་ད་འཐབ་རྩོད་བྱས་པ་དེ་ད་དངོས་གནས་རང་ཅིག་འཛམ་གླིང་མི་མང་གི་ཐོག་ནས་རྒྱབ་སྐྱོར་ཡོད་བསྡད་པའི་ད་རྣམ་པ་གསལ་པོ་ཅིག་མཚོན་བསྡད་པ་ཅིག་འདུག་ས་རེད། ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་བའི་ཉིན་མོ་དེ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཞིག་ཀྱང་འཁེལ་གྱི་ཡོད་སྟབས། དུས་ཚིགས་དེ་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད་ཅེས་གསུངས་པ་མ་ཟད། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་དོན་བདེན་མཐའ་གསལ་ཐབས་སུ་འཚེ་མེད་ཞི་བ་དང་འགྲོ་བ་མིའི་ཐོབ་ཐང་གཞི་བཞག་ཐོག་ནས་རྩོད་ལེན་གནང་བ་དང་། ཞི་བདེའི་ཐབས་ལམ་ཁྱབ་སྤེལ་གནང་མཁན་ཞིག་ཡིན་དུས། གཟེངས་རྟགས་འདི་འབུལ་དགོས་པའི་འོས་བབ་ཆེན་པོ་ཞིག་ཡིན་པ་བརྗོད་མི་དགོས་པ་རེད་ཅེས་ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་གི་ཚོགས་གཙོ་མཆོག་ནས་གསུངས་ཏེ། ༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོ་མཆོག་ལ་གཟེངས་རྟགས་འདི་འབུལ་གྱི་ཡིན་ཅེས་གསུང་བཤད་གནང་ཡོད་པ་རེད། དེ་བཞིན་ཡང་དེ་རིང་འགྲོ་བ་མིའི་ཐོབ་ཐང་ཉིན་མོ་དབྱིན་ཡུལ་དུ་ཡོད་པའི་བོད་མི་དང་རྒྱ་རིགས་སློབ་ཕྲུག་དེ་བཞིན་ཧོང་ཀོང་དམངས་གཙོ་དོན་གཉེར་བ་སོགས་མི་གྲངས་150ལྷག་ཙམ་འདུ་འཛོམས་ཀྱིས་དབྱིན་ཡུལ་ཕྱི་སྲིད་ལས་ཁང་དང་དེ་བཞིན་རྒྱ་ནག་གཞུང་ཚབ་ལས་ཁང་བཅས་ཀྱི་མདུན་དུ་རྔམ་སྟོན་སྐད་འབོད་ཀྱི་ལས་འགུལ་སྤེལ་གནང་འདུག་དེ་ཡང་དབྱིན་ཡུལ་བོད་རིགས་ཚོགས་པའི་ཚོགས་གཙོ་བསྟན་འཛིན་ཀུན་དགའ་ལགས་ཀྱིས། སྐད་འབོད་བྱེད་ཡས་ཀྱི་ལས་འགུལ་འདི་ཨ་ནི་ང་ཚོ་ཚང་མ་ཐུན་མོང་གི་ཐོག་ནས་སྤེལ་ཡོད་ཞུ་ཡས་ཡིན། ཡང་ཧྥ་རན་སི་ནང་ཡོད་པའི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ས་གནས་བོད་མིའི་སྤྱི་མཐུན་ཚོགས་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བཅས་མཉམ་འབྲེལ་གྱི་ཐོག་ནས་རྒྱལ་ས་པེ་རིས་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་དུ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་གནང་འདུག་དེ་ཡང་ངོ་རྒོལ་ལས་འགུལ་ནང་མཉམ་ཞུགས་གནང་མཁན་བསོད་ནམས་བསྟན་འཛིན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་དུ་ངོ་སྤྲོད་གནང་དོན། རྒྱ་མི་བོད་ནས་ ཕར་སྐྱོད་ཤིག་ད་དེ་རིང་བོད་ལ་འགྲོ་སྐབས་འགྲོ་བ་མིའི་ཐོབ་ཐང་དགོས་ཡོད། ཨ་ནི་ཕྱི་རྒྱལ་ནང་ལ་འགྲོ་བོད་རྒྱལ་ཆེན་པོ་སྐད་འབོད་རྒྱག་འདུག་ཟེར་བ་ཡིན་ཞུ་ནས། ད་ནང་ཚོ་སྐད་འབོད་རྒྱག་ས་ས་ཆ་དེ་ང་ཚོ་རྒྱ་མིའི་གཞུང་ཚབ་ཁང་གི་རྒྱབ་ལོགས་ལ་རེད། ད་རེས་ཆར་པ་ཞིག་བཏང་གི་འདུག་ཡིན་པ་ཡིན་ནའི་ད་ང་ཚོ་ཆུ་ཚོད་ ཡང་ཐའེ་ཝན་དང་ནིའུ་ཛི་ལན་ཏི། སུད་སི་སོགས་པའི་བོད་མི་གནས་ཡུལ་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་བཟང་དང་། དེ་བཞིན་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་གནང་སྟེ་ལོ་ངོ་75འཁོར་བའི་དུས་དྲན་ཁྱད་པར་ཅན་དེ་ཉིད་ཟུང་འབྲེལ་གྱི་ཐོག་ནས་སྲུང་བརྩི་ཞུས་གནང་ཡོད་པ་རེད། ཐེངས་འདིའི་པར་ལེན་ཕྱོགས་སྒྲིག་གནང་མཁན་ནོར་བུ་སྒྲོལ་མ་ལགས་དང་གསར་འགྱུར་སྙན་སྒྲོན་ཞུ་མཁན་གུས་མོ་དབྱངས་སྒྲོན་ཡིན།